འཛམ་གླིང་ནང་གྲགས་ཆེ་བའི་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཁེ་ན་ཌའི་སློབ་གླིང་གི་མི་མང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་འགོ་འཛུགས་གནང་མཁན་སྐུ་ཞབས་ཨར་ཐུར་བྷྲུག་སི་ལགས་ཀྱི་སྣེ་ཁྲིད་འོག་དགེ་རྒན་དང་ན་གཞོན་འགོ་ཁྲིད་ཁྱོན་མི་གྲངས་39་བཞུགས་སྒར་དུ་ཆེད་ཕེབས་ཀྱིས། འདི་ཚེས་8་ནས་9་བར་ཉིན་གྲངས་གཉིས་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བདག་ལས་འདས་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་ཅིང་། འདི་ཚེས་9་ཉིན་ཏེ་ཉིན་གཉིས་པའི་བགྲོ་གླེང་སྐབས་༸གོང་ས་མཆོག་གིས་བརྩེ་བ་ནི་ཆོས་དང་འབྲེལ་བ་མེད་ཅེས་དང་། ང་ཚོའི་བརྩེ་བའི་མིག་ལྟོས་དེ་ཨ་མའི་དྲུང་ནས་ཡོང་གི་ཡོད་པས། འཛམ་བུ་གླིང་དེའི་སྟེང་བརྩེ་བ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་ཅེས་གསུངས་སོང་། བརྩེ་བ་དེ་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད་ད། དཔེར་ན་ང་རང་ཚོ་ཅིག་ཁྱི་དང་ཅིག་དུད་འགྲོ་ཚོ་བལྟས་པ་ཡིན་ནའི་མ་ཡི་བརྩེ་བ་དེ་ཆོས་འབྲེལ་བ་ག་གེ་མེད་པ། ཅིག་བརྩེ་བ་ཟེར་ཡ་དེ་ཡང་ཁོ་ཆོས་དང་འབྲེལ་ནས་འདུག་བཤད་བསྡད་ཡ་ཞིག་འདུག་ག། ཁོ་ཆོས་དང་འབྲེལ་ནས་ཡོང་དུས་ཨེ་ནི་བརྩེ་བ་དེ་མ་ཡི་བྱམས་པོ་བྱེད་པའི་བརྩེ་བ་ཙམ་མ་ཡིན་པའི་ཅིག་གང་ལྟར་ཨེ་ནི། སེམས་ཅན་གཞན་ཚོ་ལ་ཡིན་ནའི་བརྩེ་བ་བྱེད་ཡ་ཅིག་འདི་ཡག་པོ་འདུག་ག། གང་ལྟར་མདོ་དོན་སྙིང་པོ་འཛམ་བུ་གླིང་འདི་སྒང་ལ་ཡ་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། བྱས་ཙང་ང་ཚོ་བརྩེ་བ་དང་པོ་དེ་མིག་ལྟོས་ཨ་མའི་རྩ་ནས་བསླབ་ཤེས་པ་རེད་པ། ད་ངས་ད་ཡ་ཆོས་ཞེ་དྲག་བཤད་ཀྱི་མེད་ད། ངས་སེ་ཁུ་ལར་ཟེར་དེ་བཤད་ཀྱི་ཡོད་མ་གཏོགས་ཆོས་སྐད་བཤད་ཀྱི་མེད། ང་ཚོ་ཆུང་ཆུང་སྒང་ལ་ཡ་ཆོས་སྐད་བཤད་ཀྱི་མེད་པ། ཨ་མའི་འོ་མ་བཏུང་དུས་ཙ་ནས་ཆོས་སྐད་ཆ་ག་གེ་མེད་པ། དེ་མ་ཡི་འོ་མས་འཚོ་ཡ་ཟེར་དེ་དུད་འགྲོ་ཚོ་ལ་གཅིག་པ་རེད་པ། ཆོས་ག་གེ་སྐད་ཆ་མི་འདུག་ག། ད་ཆོས་ཀྱི་ཐོག་ནས་ཨེ་ནི་ཅིག་མ་ཡི་བརྩེ་བ་བཤད་དེ་ཡག་པོ་ཆགས་འདུག་ག། ཡང་སྐུ་ཞབས་ཨར་ཐུར་བྷྲུག་སི་ལགས་ཀྱིས་༸གོང་ས་མཆོག་ལ་དེང་གི་ཚན་རིག་པ་ཚོ་མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་ཐབས་ཐད་བཀའ་འདྲི་གང་ཡོད་དམ་ཞེས་དྲིས་པར་༸གོང་ས་མཆོག་གིས། ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་དཔེ་དྲི་བ་གལ་ཆེ་ཤོས་གཅིག་དེ་དངོས་གནས་ཤིག་གི་ད་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ག་འདྲ་བྱེད་ག། འདི་ག་གསར་འགོད་པས་བགྲོ་གླེང་ཁོངས་སུ་ཡོད་པ་ན་གཞོན་འགོ་ཁྲིད་ཁག་ཅིག་ལ་༸གོང་ས་མཆོག་གི་བཀའ་སློབ་དང་ལམ་སྟོན་གཞི་བཞག་ཐོག་མ་འོངས་སོ་སོའི་སྤྱི་ཚོགས་ཁྲོད་བཟང་ཕྱོགས་ཀྱི་འགྱུར་བ་ག་འདྲ་ཞིག་བསྐྲུན་ཐུབ་མིན་གྱི་ཐད་བཀའ་འདྲི་ཞུས་པར། ཁྲི་སི་ཊི་ན་ཇོན་སོན་ལགས་ཀྱིས་༸གོང་ས་མཆོག་གི་བཀའ་སློབ་གཙོ་བོ་ནི་གཞན་ལ་བརྩེ་སེམས་བཅང་རྒྱུ་དེ་ཡིན་པ་དང་། ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་ཡིན་དུས། ང་ཚོ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ཞེས་པ་དེ་རེད་འདུག་ཅེས་གསུངས་བྱུང་། ཁོང་གིས་མུ་མཐུད་གསུངས་ན། I think it starts small, just by being kind to the people. ངའི་བསམ་པར་མ་འོངས་སོ་སོའི་སྤྱི་ཚོགས་ནང་འགྱུར་བ་གཏོང་དགོས་ན། ཐོག་མར་སོ་སོས་སེམས་པ་བཟང་པོ་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་འདུག། སོང་ཙང་ངས་མ་འོངས་སོ་སོའི་ཉེ་འཁོར་དང་སྤྱི་ཚོགས་ཁྲོད་སེམས་པ་བཟང་པོ་བྱ་རྒྱུ་དེ་གལ་ཆེ་ཡིན་པའི་སྐོར་གང་མང་ཁྱབ་སྤེལ་བྱ་རྒྱུ་ཡིན་ཞེས་གསུངས་བྱུང་། ཡང་ཀེན་ཌིས་གེལ་ལགས་ཀྱིས། I work with Arthur Brooks, ང་རང་ཨར་ཐུར་བྷྲུག་སི་ལགས་དང་མཉམ་དུ་ལས་ཀ་བྱེད་བཞིན་ཡོད་པས། དེ་རིང་༸གོང་ས་མཆོག་གིས་བཀའ་སློབ་སྩལ་བའི་ནང་དོན་སྙིང་པོ་ནི། འགྲོ་བ་མིའི་རིགས་ཆ་ཚང་གཅིག་མཚུངས་ཡིན་པའི་སྐོར་དང་། སེམས་པ་བཟང་པོ་བྱ་རྒྱུ། དེ་བཞིན་གཞན་ལ་བདེ་སྐྱིད་སྤེལ་ཐབས་སོགས་ཡིན་པས། ངས་མ་འོངས་སྤྱི་ཚོགས་དྲ་ལམ་བེད་སྤྱོད་ཀྱིས་༸གོང་ས་མཆོག་གི་བཀའ་སློབ་རྣམས་གང་མང་སྤེལ་རྒྱུ་ཡིན་ཞེས་གསུངས་བྱུང་། ཡང་བྷྲེན་ཌན་ཆེན་ལགས་ཀྱིས། Allow me, I think, to change my actions in my daily life. དེ་རིང་༸གོང་ས་མཆོག་གི་སྐུ་མདུན་ནས་བཀའ་སློབ་གང་མང་ཞུས་པ་རྣམས་སོ་སོའི་རྒྱུད་ལ་འཇགས་རྒྱུར་དུས་ཚོད་ངེས་ཅན་ཞིག་དགོས་ཀྱི་རེད་བསམ་གྱི་འདུག། ངའི་བསམ་པར་ཐོག་མར་སོ་སོས་རང་ཉིད་ཀྱི་ཉིན་རེའི་བྱ་སྤྱོད་དང་གཞན་ལ་བཀའ་མོལ་གནང་སྟངས་སོགས་ལ་ཞིབ་འཇུག་གིས་བཟང་ཕྱོགས་ཀྱི་འགྱུར་བ་ཞིག་བཏང་ནས། རིམ་པས་མ་འོངས་སོ་སོའི་ཉེ་འཁོར་དང་མི་སུ་འདྲ་ཞིག་དང་འཕྲད་ཚེ། སེམས་བཟང་པོའི་ཀུན་སློང་དང་བདེ་སྐྱིད་གང་མང་སྤེལ་ཐབས་བྱ་རྒྱུ་ཡིན་ཞེས་གསུངས་བྱུང་། གཞི་རྩའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཁེ་ན་ཌའི་སློབ་གླིང་གི་མི་མང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་ནི་སྐུ་ཞབས་ཨར་ཐུར་བྷྲུག་སི་ལགས་ཀྱིས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། བརྟག་དཔྱད་ཁང་དེའི་རྩ་འཛིན་གདམས་ངག་གཙོ་བོ་ནི་འཛམ་གླིང་དེའི་ནང་ཡོད་པའི་སྙན་གྲགས་ཆེ་བའི་འགོ་ཁྲིད་རྣམས་ནི་བདེ་སྐྱིད་ཀྱི་དགེ་རྒན་བྱ་དགོས་ཞེས་པ་དེ་ཆགས་ཀྱི་འདུག། དེ་སྔོན་ཕྱི་ལོ་2023་ཟླ་བ་3་པའི་ནང་སྐུ་ཞབས་ཨར་ཐུར་བྷྲུག་སི་ལགས་ཀྱིས་ཧར་ཝརཌ་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་ཁྱོན་25་བཞུགས་སྒར་དུ་སྣེ་ཁྲིད་ཀྱིས་༸གོང་ས་མཆོག་དང་ལྷན་དུ་ཉིན་གཉིས་རིང་འགོ་ཁྲིད་དང་བདེ་སྐྱིད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས།